ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ཨ་ནེ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་འདི་ནས་མར་ཞུ་ཡ་དེ་ག་རེ་རེད་ཟེར་དུས་ཀུན་འབྱུང་བདེན་པའི་སྐོར། ད་སྤྱིར་བཏང་གི་ཆ་ནས་ཀུན་འབྱུང་བདེན་པ་ཟེར་དུས་སྒང་ལ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ། ཀུན་ཟེར་དུས་སྒང་ལ་སྡུག་བསྔལ་ཚང་མ། སྡུག་བསྔལ་ཐམས་ཅད། སྡུག་བསྔལ་ཀུན། དེ་ཚོ་ཚང་མ་འབྱུང་ས་གི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་འདིའི་སྐབས་ནས་ད་གསུངས་པའི་ཀུན་འབྱུང་བདེན་པ་ཟེར་དེ་ཡང་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་གཙོ་བོ་ཆགས་ཀྱི་ཡོད་རེད། ད་ལས་དང་ཉོན་མོངས་གཉིས་དེ་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། ད་དེ་ཡང་ང་ཚོ་དོགས་པ་འདྲ་མི་འདྲ་ཡོང་སྲིད་ཀྱི་འདུག་དེ་ཅིག་འབྱུང་བ་འདྲ་མི་འདྲ་འཁྲུགས་པའི་དཔེར་ན་ས་ཡོམ་ལ་སོགས་པ། ཆུའི་འཇིགས་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་ང་ཚོ་ལ་སྡུག་བསྔལ་ཡོང་གི་འདུག་ཨ་ཟེར། ད་ག་ནང་བཞིན་གྱི་ཅིག་མི་གཞན་དག་དང་སེམས་ཅན་གཞན་དག་ལ་བརྟེན་ནས་ཡང་ང་ཚོ་ལ་སྡུག་བསྔལ་ཡོང་གི་འདུག་ཨ་ཟེར། དེ་ག་ནས་བྱས་ནས་ང་ཚོ་གི་ལས་དང་ཉོན་མོངས་ཟེར་ཡ་དེ་ལ་བརྟེན་ནས་གཙོ་བོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར། འོ་དེ་ནས་ཡང་དོགས་པ་དང་དྲི་བ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། ད་དེ་འདྲ་ཡིན་པ་ཡིན་ན་དེ་འདྲ་ཅིག་ཡོང་ཡ་དང་དེ་འདྲ་ཅིག་ང་ཚོ་ལ་འཕྲད་དགོས་ཡ་དེ་ཡང་གཙོ་བོ་དེ་རང་རང་སོ་སོ་གི་ལས་ལ་ཐུག་གི་ཡོད་རེད། ལས་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ནས་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད། ད་དེ་ལ་ཡང་འགྲེལ་བཤད་ཧ་ཅང་གི་ཟབ་པ་དང་རྒྱ་ཆེ་བ་དེ་འདྲ་ཡོང་གི་ཡོད་རེད་བ། ཡིན་ན་ཡང་གཙོ་བོ་དེ་ག་རེ་བསམ་བློ་བཏང་དགོས་རེད་ཟེར་དུས་སྡུག་བསྔལ་ཟེར་ཡ་དེ་ཁོ་འབྲས་བུ་གཅིག་རེད། འབྲས་བུ་ཟེར་ཡ་དེ་ཁོ་སྐྱེད་བྱེད་ཀྱི་རྒྱུ་དེ་ལ་ཡ་གྲངས་མེད་པ་ཡོད་རེད་མ་གཏོགས་ཅིག་རྒྱུ་རྐྱེན་གཅིག་ཙམ་ལ་བརྟེན་ནས་འབྲས་བུ་གཅིག་ཁྱོན་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། རྒྱུ་གཅིག་ཙམ་ལ་བརྟེན་ནས་འབྲས་བུ་སྐྱེ་ཐུབ་ཀྱི་ཡོད་མ་རེད། འོ་དེ་ཡིན་སོང་ཙང་རྒྱུ་རྐྱེན་མང་པོ་ཅིག་ལ་གཏུག་དགོས་ཀྱི་ཡོད་རེད། ད་ལྟ་འདིའི་སྐབས་སུ་ལས་དང་ཉོན་མོངས་གཉིས་དེ་སྡུག་བསྔལ་དང་དཀའ་ངལ་ཚང་མ་གི་རྒྱུ་རེད་ཟེར་དུས་སྒང་ལ་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་ཡ། དེ་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་མ་གཏོགས། དེ་མ་གཏོགས་སྡུག་བསྔལ་གྱི་རྒྱུ་ལ་གཞན་དག་གཞན་དག་ཡོད་མ་རེད་ཟེར་ནས་དེ་གི་སྐད་ཆ་དེ་བཤད་གི་ཡོད་མ་རེད། ད་དེ་ཡང་གསལ་བོ་ཧ་གོ་དགོས་རེད། ཅིག་ཉོན་མོངས་སྡུག་བསྔལ་གྱི་རྒྱུ་རེད། ལས་སྡུག་བསྔལ་གྱི་རྒྱུ་རེད་ལབ་འོང་དུས་སྒང་ལ། དེ་ནི་ཡིན་ན་དེ་སྡུག་བསྔལ་གྱི་རྒྱུ་མ་རེད་པས། ཅི་ཅི་ཅི་སྡུག་བསྔལ་གྱི་རྒྱུ་མ་རེད་པས་ཟེར་ནས་དེ་འདྲ་ཡང་དྲི་བ་དང་དོགས་པ་མང་པོ་ཡོང་སྲིད་ཀྱི་རེད། འོ་ཡིན་ན་ཡང་དེ་ཡང་སྡུག་བསྔལ་གྱི་རྒྱུ་ཡིན་ཆོག་གི་རེད། ཡིན་ན་ལས་དང་ཉོན་མོངས་དེ་སྡུག་བསྔལ་གྱི་རྒྱུ་ཡིན་ན་ལས་དང་ཉོན་མོངས་གཉིས་དེ་སྡུག་བསྔལ་གྱི་རྒྱུ་མ་ཡིན་པ་ཆགས་འགྲོ་ཡ་གཅིག་དང་། ལས་དང་ཉོན་མོངས་གཉིས་པོ་དེ་ང་ཚོ་གི་སྡུག་བསྔལ་དང་དཀའ་ངལ་གྱི་རྒྱུ་ཡིན་པ་ཡིན་ན། ཨ་ནི་ཅིག་གཞན་དག་དེ་ཚོ་སྡུག་བསྔལ་གྱི་རྒྱུ་མ་ཡིན་པ་དེ་འདྲ་ཆགས་དགོས་ཀྱི་མ་རེད། འོ་དེ་ངེས་པར་དུ། ད་ཅིག་བསམ་བློ་ཅིག་བཏང་པ་ཡིན་ན་ག་རེ་རེད་ཟེར་ཏེ། ང་ཚོ་འབྲས་བུ་ཕལ་པ་ཟེར་ན་མི་འདུག་དེ་འདྲའི་དཔེར་ན་ང་ཚོ་མེ་ཏོག་འདྲ་བོ་དེ་འདྲ་ལ་བསམ་བློ་བཏང་པ་ཡིན་ན། ཁོ་སྐྱེད་པར་བྱེད་པ་ལ་ཡང་རྒྱུ་རྐྱེན་མང་པོ་མང་པོ་ཅིག་ལ་གཏུག་དགོས་ཀྱི་འདུག་མ་གཏོགས་རྒྱུ་རྐྱེན་དཔེར་ན་མེ་ཏོག་གི་ས་བོན་ལ་བརྟེན་ནས་མེ་ཏོག་སྐྱེ་གི་ཡོད་རེད་ཟེར་དུས་སྒང་། འོ་ན་ཆུ་དང་ལུད་དང་དྲོད་དང་དེ་ཚོ་ལ་བརྟེན་ནས། ས་དང་དེ་ཚོ་ལ་བརྟེན་ནས་མེ་ཏོག་སྐྱེ་གི་ཡོད་མ་རེད་པས། ག་རེ་རེད། ས་བོན་དེ་མེ་ཏོག་གི་རྒྱུ་རེད་ཟེར་གི་འདུག་ཨ། འོ་དེ་འདྲ་ལབ་པ་ཡིན་ན་དེ་འགྲིག་གི་མི་འདུག་ཨ། ས་བོན་དེ་ཡང་མེ་ཏོག་གི་རྒྱུ་འགྲོ་ཆོག་གི་རེད། དྲོད། ས། ཆུ། འོ་དེ་ཚོ་ཚང་མ་དེ་འདི་ནི་མེ་ཏོག་གི་རྒྱུ་འགྲོ་ཆོག་གི་འདུག་ཨ། ཨོ་ཡ། ཨ་ནི་ད་དཔེ་བཞག་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་ལ་ཡ་འདྲ་མི་འདྲ་མང་པོ་དགོས་ཀྱི་རེད་མ་གཏོགས། སྡུག་བསྔལ་དེ་རྒྱུ་གཅིག་ཁོ་ན་ལ་བརྟེན་ནས་དེ་ནམ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། ད་ད་གིན་ངས་མེ་ཏོག་ལ་དཔེ་བཞག་ནས་བཤད་ཡིན་པ། མེ་ཏོག་གི་རྒྱུ་ལ་ཡ་ས་བོན་དགོས་ཀྱི་རེད། ས་བོན་ལ་བརྟེན་ནས་མེ་ཏོག་སྐྱེ་གི་ཡོད་རེད་ཟེར་དུས་སྒང་ལ། ཨ་ནི་ཆུ་དང་ལུད་དང་ས་དང་ད་དེ་ལ་སོགས་པའི་གི་ཅིག་དྲོད་དང་དེ་འདྲ་ལ་བརྟེན་ནས་མེ་ཏོག་སྐྱེ་གི་ཡོད་མ་རེད་པས་ཟེར། འོ་དེ་གི་སྐད་ཆ་དེ་བཤད་ས་མི་འདུག་ཨ། འོ་དེ་ནང་བཞིན་གྱི་ང་ཚོས་སྡུག་བསྔལ་དང་དཀའ་ངལ་ལ་སོགས་པ་དེ་ཚོ་ཚང་མ་དེ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་མོངས་དང་ལས་ལ་བརྟེན་ནས་བྱུང་གི་རེད་ཟེར་དུས་སྒང་ལ། ཡང་གཞན་དག་གཞན་དག་ཕྱི་ཡི་རྐྱེན་དང་ཅིག་སེམས་ཅན་འདྲ་མི་འདྲ་དང་དེ་འདྲ་ལ་བརྟེན་ནས་ང་ཚོ་ལ་སྡུག་བསྔལ་ཡོང་གི་འདུག་ཨ། དེ་ཚོ་དེ་ག་རེ་བྱས་རེད་དེ། ལས་དང་ཉོན་མོངས་གཉིས་སྡུག་བསྔལ་གྱི་རྒྱུ་ཡིན་ན་དེ་ཚོ་ག་རེ་བྱས་ནས་སྡུག་བསྔལ་གྱི་རྒྱུ་འགྲོ་གི་རེད་ཟེར་ནས་དེ་འདྲའི་སྐད་ཆ་དེ་བཤད་དགོས་ཀྱི་མ་རེད། འོ་དེ་ད་མདོར་བསྡུས་བཞག་པ་ཡིན་ན་ང་ཚོ་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རྒྱུ་སྣ་ཚོགས་པ་ཅིག་དང་རྒྱུ་རྣམ་གྲངས་མང་པོ་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད། རྐྱེན་རྣམ་པ་སྣ་ཚོགས་ཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད། འོ་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་དེ་ཚེ་པ་སོ་སོ་གི་བསམ་བློ་དེ་རྒྱ་ཆེ་རུ་འགྲོ་གི་རེད། དེ་འདྲ་མ་བྱས་པ་བྱས་ནས་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དེ་དང་དེ་སྐྱེ་གི་ཡོད་རེད། དེ་སྐྱེ་དགོས་ཀྱི་རེད་བསམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་བསམ་བློ་ཀུ་སུ་གཏོང་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཅིག་བྱས། ད་དེ་ནས་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ལྟ་བདེན་པ་འཚོལ་ཞེས་པའི་བདེན་པ་འཚོལ་ཡ་དེ་གི་ནང་ལོགས་ལ་ང་ཚོ་ག་རེ་ཡོད་རེད་ཟེར་དུས། ད་ལྟ་སྐབས་སུ་བབ་པ་ག་རེ་འཚོལ་གི་ཡོད་རེད་ཟེར། ང་ཚོ་སེམས་ཀྱི་གནས་སྟངས་ཅིག་འཚོལ་གི་ཡོད་རེད། སེམས་ཀྱི་གནས་སྟངས་ལ་ཡ་སེམས་ལ་ཡ་རྣམ་གྲངས་མང་པོ་ཅིག་སེམས་ཡག་ག་ཕྱོགས་དང་སྡུག་ག་ཕྱོགས་མང་པོ་ཡོད་པའི་ནང་ནས་ད་ལྟ་འདི་སྐབས་སུ་བབ་པ་དེ་སེམས་སྡུག་ག་ཕྱོགས་ཀྱི་གནས་སྟངས་དེ་ག་རེ་ག་རེ་ག་རེ་ཡིན་མིན་དེའི་སྐོར་དུ་རྣམ་པ་ཚོ་ལ་ཞུ་བསྡད་ཡོད་རེད་བ་ཡ། ད་ང་རང་ཚོ་གི་རྒྱུད་ལ་ཡ་ད་དཔེ་ཅིག་རྩ་ཉོན་ཉེ་ཉོན་ལ་སོགས་པ་དེ་གྲངས་མེད་པ་ཡོད་དེ་རེད་བ། ཡིན་ན་དེ་ཡོད་པ་དེ་ང་རང་ཚོ་གི་ངོས་ཟིན་གི་ཡོད་མ་རེད། ང་ཚོ་ལ་ར་འཕྲོད་གི་ཡོད་མ་རེད། ད་དོན་དག་དེ་རེད། ང་ཚོ་ལ་ཡོད་པ་གང་ཞིག་ལ་ང་ཚོ་གི་དེ་ཡོད་པ་དེ་ཤེས་གི་ཡོད་མ་རེད། ད་དེ་འདྲའི་ཤེས་པའི་ཆེད་དུ་དང་དེ་ཚོ་ཤེས་ནས་ད་ག་རེ་བྱེད་ཡ་ཡོད་རེད་ཟེར་དུས་སྒང་ལ། དེ་ཚོ་ཤེས་ནས་དེ་ཚོ་འགྱུར་བ་གཏང་ཐབས་བྱེད་དགོས་རེད། ད་དེ་མ་བྱས་པ་ཅིག་ནས་ཡང་ཤེས་པ་ཙམ་གྱིས་ཕན་ཐོགས་ཡོད་རེད་པས་ཟེར་ན་དེ་ཙམ་ཕན་ཐོགས་ཡོད་མ་རེད་བ། ད་ཤེས་ནས་ག་རེ་བྱེད་དགོས་དགོས་རེད་ཟེར་དུས་ང་ཚོ་ཅིག་བསམ་བློ་སྡུག་ག་གི་རིགས་དེ་ཚོ་ཉུང་རུ་གཏང་དགོས་ཡ། བསམ་བློ་ཡག་ག་གི་ཕྱོགས་དེ་ཚོ་ཅིག་ཡར་རྒྱས་གཏང་དགོས་ཡ། འོ་དེ་འདྲའི་གི་ཐབས་ལམ་ཅིག་ཡོང་གི་རེད་བསམ་པའི་ཐོག་ནས། ད་སངས་རྒྱས་ནས་བཟུང་སྟེ་ད་སྔོན་གྱི་སྐྱེས་ཆེན་དམ་པ་རྣམས་དེ་ཚོ་གི་ཡིན་པ་ཡིན་ན་འདི་ནས་ཅིག་ཉོན་མོངས་པའི་རྣམ་གཞག་མང་པོ་ཅིག་གསུང་དགོས་ཡ་དེ། དོན་དག་ང་ཚོ་ལ་དངོས་ཡོད་གནས་སྟངས་ལ་གང་ཡོད་པ་དེ་ང་ཚོ་ལ་དེ་དེ་འདྲའི་ཡོད་རེད་ཟེར་ནས་ར་སྤྲད་གི་ཡོད་རེད། ང་ཚོ་ལ་དེ་མ་སློབ་སྦྱོང་དེ་སྤྲད་གི་ཡོད་རེད་ད། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་སོང་ཙང་ང་ཚོ་སྐབས་སུ་བབ་པ་ག་རེ་རེད་ཟེར་ཏེ་ཉེ་ཉོན་20གི་ནང་ནས་ད་ཁ་སང་རྣམ་གཡེང་དེ་ཞུས་ཟིན་པ་ཡིན། རྣམ་གཡེང་གི་ངོ་བོ་དང་བྱེད་ལས་དེ་ཚོ་ག་རེ་ཡིན་མིན་དེ་ཚང་མ་དེ་ཞུས་ནས། ད་རྣམ་གཡེང་འདི་ལ་ཡ་ཨ་ནི་ཁ་སང་མང་པོ་ཅིག་གསུངས་སོང་། རྣམ་གཡེང་འདི་ལ་ཡ་ཨ་ནི་དྲུག་འདྲ་བོ་ཅིག་གསུངས་སོང་། ངོ་བོ་ཉིད་ཀྱི་གཡེང་བ་དང་། ཨ་ནི་ཕྱི་རོལ་དུ་གཡེང་བ། དེ་ནས་ནང་གི་གཡེང་བ། མཚན་མའི་གཡེང་བ། གནས་ངན་ལེན་གྱི་གཡེང་བ། ཡིད་ལ་བྱེད་པའི་གཡེང་བ་ཟེར་ནས། ད་གཡེང་བ་འདི་ལ་རྣམ་པ་དྲུག་གསུངས་སོང་། ད་དེ་རིང་དེ་ཚོ་དྲུག་པོ་དེ་ག་ནས་ག་ནས་ཅིག་རེད། དེ་ནས་རེ་རེ་ངོ་བོ་ག་རེ་རེད་ཟེར་ནས། འོ་ད་དེ་སྐོར་དུ་ཅིག་ཞུ་ཡ་ཡིན། ད་ག་རེ་ཡོད་རེད་ཟེར། ངོ་བོ་ཉིད་ཀྱི་གཡེང་བ་ལ་སོགས་པའི་དྲུག་གི་ངོ་བོ་དེ་འདི་འདྲ་ཅིག་རེད། འདི། ངོ་བོ་ཉིད་ཀྱི་གཡེང་བ་ལ་དབང་ཤེས་ལྔ་འཇོག་ཅིང་། ཀ་ངོ་བོ་ཉིད་ཀྱི་གཡེང་བ་དེ་ལ་ཡ་དེ་གི་མཚན་གཞི་ཟེར་ན་མི་འདུག་དེ་ག་རེ་རེད་ལབ་པ་ཡིན་ན་དབང་ཤེས་ལྔ་དེ་རེད། དབང་ཤེས་ལྔ་དེ་ག་རེ་རེད་ཟེར་དུས་སྒང་ལ་མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས། དེ་ལྔ་དེ་རེད། དེ་ད་དེ་ཚོ་ང་ཚོ་གི་རྒྱུད་ལ་ཡོད་པ་ཅིག་ཉི་མ་རེ་རེ་ལ་ང་ཚོ་དེ་བེད་སྤྱོད་རེད་བ། གཉིད་ཁུག་པའི་སྐབས་མ་གཏོགས་གཞན་དག་ང་ཚོ་དེ་བེད་སྤྱོད་རྐྱང་རྐྱང་བཏང་བསྡད་ཡོད་རེད་བ། མིག་ཤེས་དེ་གི་གཟུགས་འདྲ་མི་འདྲ། དབྱིབས་དང་ཁ་དོག་འདྲ་མི་འདྲ་མཐོང་བར་བྱེད་ཀྱི་ཡོད་རེད། རེད་བ་ཡ། ཨ་ནི་སོ་སོ་གི་དེ་ནི་རྣ་ཤེས་དེ་གི་ག་རེ་རེད་ཟེར་ཏེ་སྒྲ་འདྲ་མི་འདྲ། སྒྲ་སྙན་པ་སྒྲ་མ་སྙན་པ་ལ་སོགས་པ་དེ་འདྲའི་ཚོར་བར་བྱེད་ཀྱི་ཡོད་རེད། ཨ་ནི་སྣ་ཤེས་དེ་གི་དྲི་ཞིམ་པ་མི་ཞིམ་པ་ལ་སོགས་པ་དེ་སྣོམ་པར་བྱེད་ཀྱི་ཡོད་རེད། ལྕེ་ཤེས་ཀྱི་རོ་འདྲ་མི་འདྲ། རོ་མངར་མོ་སྐྱུར་མོ་ཁ་མོ་སྐམ་མོ་ལ་སོགས་པ་མྱོང་བར་བྱེད་ཀྱི་ཡོད་རེད། ལུས་ཤེས་ཀྱི་རེག་བྱ་འཇམ་པོ་དང་རྩུབ་པོ་ལ་སོགས་པ་མྱོང་བར་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཉི་མ་རེ་རེ་ལ་ང་ཚོ་གི་འཚོ་བའི་ནང་ལ་ཡང་བེད་སྤྱོད་བཏང་བསྡད་ཡོད་རེད་བ། དེ་བེད་སྤྱོད་བཏང་བསྡད་ཡོད་རེད། ད་ང་ཚོ་དེ་ཡིན་པ་དེ་ཤེས་ཀྱི་ཡོད་མ་རེད། ལམ་སང་ཅིག་དེ་ཚོ་ཀླད་པ་གིས་ཚོར་གི་རེད་འདྲ་བོ་ཅིག་དེ་འདྲ་ལབ་བཞག་གི་ཡོད་རེད་བ། ཡིན་ཡང་སྒོ་ལྔའི་དབང་ཤེས་ལྔ་ཟེར་དེ་རེད་ད། དོན་དག་ག་རེ་གཟུགས་སྒྲ་དྲི་རོ་འདོད་ཡོན་ལྔ་འདུག་བ། འདོད་ཡོན་ལྔ་ཐུན་མོང་མ་ཡིན་པ་སོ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 ་མཐོང་བྱེད་ཀྱི་ཨ་ནི་དེ་ནི་ཤེས་པ་དེ་ལ་ཡང་མིག་ཤེས་ལ་སོགས་པའི་དབང་ཤེས་ལྔ་པོ་དེ། དེ་ཁོ་ག་རེ་རེད་ཟེར། ངོ་བོ་ཉིད་ཀྱི་གཡེང་བ་ཟེར་ཏེ་ཁོ་རང་རང་བཞིན་གྱི་དེ་ནི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་མཐོང་བ་ཙམ། དེ་ལ་གཡེང་བ་ཙམ། འོ་དེ་སྣང་བ་ཙམ་བྱས་ནས་བསྡད་བསྡད་ཀྱི་ཡོད་སོང་ཙང་ངོ་བོ་ཉིད་ཀྱི་གཡེང་བ་ཟེར་གྱི་ཡོད་རེད། དེ་དང་པོ་དེ་བྱས། ད་ཕྱི་རོལ་དུ་གཡེང་བ་ཟེར་དེ་ག་རེ་རེད་ཟེར་དུས་སྒང་འཕྲོ་བ་དང་། ཨ་ནི་འདི་ནི་འགྲོ་ག་རེ་དང་འཕྲོ་བ་ཕལ་ཆེར་དང་དེ་ནི་རྒོད་པ་ལ་སོགས་པ་འཇོག་གི་རེད། ད་འཕྲོ་བ་ཕལ་ཆེར་དང་ཟེར་དུས་སྒང་ལ་འདི་འཕྲོ་བ་ཟེར་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། འདི་ནི་འཕྲོ་བ་དེ་ལ་ཡ་ཨ་ནི་ཕལ་ཆེར་ཟེར་སྒང་ལ་ད་སེམས་དེ་མི་དགེ་བའི་ཕྱོགས་དང་དེ་ནི་ཅིག་ཡུལ་སྡུག་ག་གི་ཕྱོགས་ལ་ཡ་ཕར་གཡེང་འགྲོ་ཡ་དེ་ལ་ཡ་ཟེར་གོ། འཕྲོ་བ་ཕལ་ཆེར་དུ་འཇོག་གི་རེད་ཟེར་ཡ་དེ་དེ་ཚོའི་རིགས་དུ་འཇོག་གི་རེད། དེའི་སྟེང་དུ་ལ་རྒོད་པ་དེ་འཇོག་གི་རེད། ད་རྒོད་པ་ངོ་བོ་ཁ་སང་ནས་ཞུས་ཚར་བ་ཡིན་པ། ཡིད་དུ་འོང་བའི་གི་ཆ་གཅིག་ལ་དམིགས་ནས་འདོད་ཆགས་ཀྱི་ཆར་གཏོགས་རེད། དེ་ཡིན་སོང་ཙང་ཁོ་ཡིད་དུ་འོང་བའི་ཆ་གཅིག་ལ་དམིགས་ནས་དེ་ནི་ཡུལ་ལ་ཡ་ཕར་འཕྲོ་འགྲོ་ཡ་ཤོར་འགྲོ་ཡ་དེ་ལ་རྒོད་པ་ཟེར་གི་རེད། འོ་དེ་ཕྱི་རོལ་ལ་ལྟོས་ནས་གཡེང་བ་ཟེར་དེ་འཇོག་གི་རེད། ཡ། ད་དེ་འོག་ཏུ་ལ་ནང་གི་གཡེང་བ་ཟེར་ཅིག་ཡོད་རེད། དེ་ག་རེ་རེད་ཟེར་ཏེ་བྱིང་བ་ཕྲ་རགས། ད་ཁ་སང་ངས་ཟེར་བ་ཏིང་ངེ་འཛིན་སྒོམ་པའི་སྐབས་ལ་ང་ཚོ་སྒོམ་རྒྱབ་པའི་སྐབས་ལ་ཡ་ཁ་ཤས་ཀྱི་སེམས་དེ་ཡུལ་དེ་ལ་ཡ་གནས་པ་ཙམ་ད་ག་རང་གིས་པའི་སྒོམ་རེད། ཏིང་ངེ་འཛིན་སྒོམ་རེད། བསམ་གཏན་གྱི་སྒོམ་རེད། ཞི་གནས་ཀྱི་སྒོམ་རེད་ཟེར་ནས་འགྲེལ་བཤད་རྒྱབ་ཉེན་འདུག་བ། ཡིན་ན་དེ་ཙམ་ཏིང་ངེ་འཛིན་གྱི་སྒོམ་དང་དེ་འདྲའི་འགྲེལ་བཤད་རྒྱབ་པ་ཡིན་ན། ཏིང་ངེ་འཛིན་གྱི་སྒོམ་འདི་ལ་རྣམ་པ་ཚོ་སྒོམ་རིམ་དང་ད་དེ་ལ་སོགས་པའི་དེ་འདྲའི་གི་ཅིག་སྒོམ། དེ་ནི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་ལ་སོགས་པ་དེ་འདྲའི་སྒོམ་ས་གི་རིམ་པ་དེ་ཏིང་ངེ་འཛིན་གྱི་དཔེ་རིས་དེ་ཚོ་ལ་ལྟ་བ་ཡིན་ན། མུ་གེ་ནི་ཡ་སེམས་གནས་གསུམ་པའི་སྐབས་ལ་ཡ་ཨ་ནི་བྱིང་བ་ཕྲ་མོ་དེ་སླེབས་འོང་གི་འདུག་བ། སེམས་ཀྱི་གནས་ཆ་དེ་ཇི་ཙམ་ཞིག་ཆེ་རུ་ཆེ་རུ་འགྲོ་བ་དེ་ཚོ་གི་བྱིང་བ་ཕྲ་མོ་དེ་སླེབས་འོང་གི་རེད། དེའི་སྐབས་ལ་ཡང་གཟབ་གཟབ་མ་བྱས་པ་ཡིན་ན་སོ་སོ་སེམས་དེ་ཕར་ཕྱོགས་ལ་གནས་པ་ད་ག་རང་གི་སྒོམ་ཏིང་ངེ་འཛིན་གྱི་སྒོམ་རེ་ཆགས་ཀྱི་རེད་ལབ་པ་ཡིན་ན། ད་ཁ་ཤས་ཏིང་ངེ་འཛིན་དང་བྱིང་བ་ཕྲ་མོ་གཉིས་དེ་ནོར་ནས་བྱིང་བ་དེ་སྒོམ། འོ་དེ་འདྲ་བྱས་ནས་ཡང་སོ་སོ་གི་པའི་དྲན་པ་དང་ཤེས་རབ་ལ་སོགས་པ་ཧ་ཅང་གི་སྐྱོ་པོ་ཆགས་འགྲོ་ཡ། འོ་དེ་འདྲ་ཡང་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡང་སྒོམ་རྒྱབ་པའི་སྐབས་ལ་སྒོམ་གྱི་འགྲེལ་བཤད་དེ་པ་ཁ་གསལ་བོ་བྱས་ནས་རྒྱབ་མ་ཐུབ་པ་ཡིན་ན་དེ་འདྲ་ཅིག་ཆགས་ཡོད་རེད། བྱས་ཙང་འདི་ནང་གི་གཡེང་བ་ཟེར་དེ་ཁོ་བྱིང་བ་ཕྲ་རགས་དེ་ཚོ་བཞག་དགོས་རེད། དེ་ནས་ག་རེ་གཅིག་ག་རེ་ཏིང་ངེ་འཛིན་གྱི་རོ་མྱོང་བ། ད་ ད་ཏིང་ངེ་འཛིན་གྱི་རོ་མྱོང་བ་ཟེར་དུས་སྒང་ལ་ཡང་གཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཡ། སོ་སོ་ཏིང་ངེ་འཛིན་སྒོམ། ཏིང་ངེ་འཛིན་སྒོམ་པའི་ཐོག་ནས། ཨ་ནི། ཏིང་ངེ་འཛིན་སྒོམ་པ་འདི་སྒང་ལ་དེ་ལ་བརྟེན་ནས་སོ་སོ་གི་ཡིད་ལ་ཡ་བདེ་བ་ཞེ་པོ་ཅིག་སྐྱེ་གི་ཡོད་རེད། འོ་བདེ་བ་སྐྱེ་དུས་སྒང་ལ་ཡང་དེ་ལ་ཡ་དཔེ་ཆགས་ནས་ཟེར་ན་མི་འདུག་དེའི་བདེ་བའི་རོ་དེ་མྱོང་ནས་བསྡད་དེ་ཡ་དེ་འདྲ་ཡ་ཡོང་གི་ཡོད་རེད། འོ་དེ་ལ་ཡ་འདི་ནི་ནང་གི་གཡེང་བ་ཟེར་དེ་ཆགས་ཡོད་རེད། ད་མཚན་མའི་གཡེང་བ་ཟེར་གཅིག་ཡོད་རེད། ད་མཚན་མའི་གཡེང་བ་ཟེར་དེ་རང་ལ་གཞན་གྱིས་འདི་ནི་བསམ་གཏན་པའོ་སྙམ་དུ་ཡིད་ཆེས་ན་ཅི་མ་རུང་སྙམ་ནས་དགེ་བ་ལ་སྦྱོར་བ་ལྟ་བུ་དེ་དེ་རེད། དཔེར་ན་ང་འདྲ་བོ་ཅིག་གིས། ད་མི་ཚོ་གིས་ང་དཔེ་ཁོ་ཆོས་པ་ཞེ་པོ་ཅིག་རེད་ཤག་ཁོ་ཉམས་ལེན་པ་ཞེ་པོ་ཅིག་རེད་ཤག་ཅིག་ལབ་ན་ལབ་རོགས་བྱས་ན། ང་ལ་བསྟོད་ར་བཏང་ན། ད་དེ་གི་ཆ་ནས་ང་ལ་བསྟོད་ར་བཏང་ན་བསམ་ནས་ངས་ཅིག་ཡིན་མདོག་མདོག་བྱས་ནས་ཅིག་ཨ་ནི་ཅིག་ཆོས་འགྲོ་ཅིག་འདྲ་མི་འདྲ་བྱས། འོ་ད་དེ་ཟེར་བ་ད། འོ་དེ་འདྲ་བྱས་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ་ཁོ་འདི་ཆགས་ཀྱི་ཡོད་རེད་ཟེར་བ་ད། ཨ་ནི་ག་རེ་ཟ། མཚན་མའི་གཡེང་བ་ཟེར་དེ་ཆགས་ཀྱི་ཡོད་རེད་ཟེར། མཚན་མའི་གཡེང་བ་ཟེར་དེ་ཆགས་ཀྱི་ཡོད་རེད་ཟེར། འོ་དེ་མཚན་མའི་གཡེང་བ་ཟེར་དེ་ཆགས་ཡོད། ད་དེ་དཔེ་མི་སྲིད་སྙིང་གི་སྡུག་ཅག་ཅིག་འདུག་དཔེར་ན་ང་ཚོ་ད་ཆོས་སྒྲུབ་མཁན་ཅིག་ཡིན་པ་ཡིན་ན། བྱས་ཙང་སོ་སོ་ལ་ཅིག་དེའི་གི་ཆ་ནས་བསྟོད་ར་ཅིག་བྱུང་ན་བསམ་པ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཆོས་བྱེད་ག་བྱེད་པ་ཡིན་ན། ད་དེ་འཇིག་རྟེན་ཕྱོགས་གཅིག་ནས་འཇིག་རྟེན་ཆོས་བརྒྱད་ལ་འགྲོ་བཞག་གི་རེད། ད་ག་ནང་བཞིན་གྱི་ཅིག་ལས་ཁུངས་ནང་ལ་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན། མི་གིས་ང་ལ་བསྟོད་ར་ཅིག་བཏང་ན་བསམ་པ་དེ་ཙམ་ལ་ཅིག་སོ་སོ་གི་ཆགས་ནས་ལས་ཀ་བྱེད་ག་བྱེད་པ་ཡིན་ན་ཅིག་ཕན་ཐོགས་པོ་ཅིག་དང་སྤུས་དག་པོ་ཅིག་ཡོང་གི་མ་རེད། ད་ག་ནང་བཞིན་མགོ་བསྡད་མཁན་དཔོན་པོ་ཅིག་ཡིན་པ་ཡིན་ན། ཅིག་ང་ལ་བསྟོད་ར་ཅིག་ཐོབ་ན་བསམ་པ་འདྲ་བོ་དེ་ཙམ་ལ་ཆགས་ནས་སོ་སོ་གི་འདི་བྱས་པ་ཡིན་ན་ལས་ཀ་དང་སྤུས་དག་པོ་དང་དེ་འདྲའི་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད་བ་ད། དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་གང་ལས་ཀ་བྱེད་ཡ་དེ་མི་མང་ལ་ཕན་ཐོགས་ཆེད་ཙམ་མ་ཡིན་པ། སོ་སོ་ལ་ཅིག་བསྟོད་ར་འགྲོ་བ་དང་སོ་སོ་ལ་ཅིག་ཁེ་བཟང་ཡོང་བའི་ཆེད་དུ་བྱས་བསྡད་ཡ། འོ་དེ་འདྲ་བྱས་པ་ཡིན་ན་དེ་ཡང་ཡག་པོ་ཡོང་གི་ཡོད་མ་རེད་ཟེར། ད་འདི་ཚོ་དཔེ་ཡག་པོ་འདུག་ཨ་དེ། ཨ་ནི། ད་དེ་འོག་ཏུ་ལ་གནས་ངན་ལེན་གྱི་གཡེང་བ། དེ་ག་རེ་རེད་ཟེར། ངའོ་སྙམ་པའི་ང་རྒྱལ་ལ་སོགས་པ་དེ་རེད་ཟེར། ད་ངའོ་སྙམ་པའི་ང་རྒྱལ། ད་ང་རྒྱལ་དེ་ལ་དགུ་དང་གསུམ་དང་བདུན་དང་དེ་ནི་མང་པོ་བཤད་ཡོད་རེད། ང་རྒྱལ་དེ་ལ། ད་དེ་ནང་བཞིན་གྱི་འདོད་ཆགས་དང་དེ་ནི་ཅིག་རང་གཅེས་འཛིན་དང་། ད་དོན་དུ་བདག་འཛིན་ཟེར་ཡ་འདྲ་བོ་དང་། ད་དེ་ཚོ་ང་ཚོ་གི་རྒྱུད་ལ་ཡ་དེ་ནི་བསམ་བློ་ངན་པ་གི་རིགས་དེ་ཚོ། དེ་ཚོ་ཚང་མ་དེ་གཙོ་བོ་ད་གནས་ངན་ལེན་གྱི་ཐོག་ནས་ཡོང་གི། གནས་ངན་ལེན་ཟེར་ན་ག་རེ་ཟེར་ན་བག་ཆགས་ངན་པ་གི་ཐོག་ནས། གོམས་གཤིས་ངན་པ་གི་ཐོག་ནས་ཡོང་གི་ཡོད་ཡིན་སོང་ཙང་། འོ་གནས་ངན་ལེན་གྱི་གཡེང་བ་ཟེར། འོ་དེ་རེད། དེ་རེད། ང་ཚོ་གི་བསམ་བློ་ངན་པ་མང་ཆེ་བ་དེ་ག་རེ་རེད་ཟེར་ན་སྔོན་གྱི་བག་ཆགས་ངན་པའི་དབང་གིས་ཡོང་གི་ཡོད་རེད། འོ་དེ། འོ་ད་དེ་འདྲ་ཅིག་ད་ཡིད་ལ་བྱེད་པའི་གཡེང་བ། ད་ཡིད་ལ་བྱེད་པའི་གཡེང་བ་དེ་ག་རེ་རེད། ལམ་མཆོག་དང་ཏིང་ངེ་འཛིན་མཆོག་བཏང་ནས། ཨ་ནི་དམན་པ་ལ་འཇུག་གོ་སྙམ་དུ། དེ་ནི་ཡིད་ལ་བྱེད་པ་ལྟ་བུ་ལ་འཇོག་དེ་རེད་ད། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལམ་འདི་ལམ་ལ་སྦྱར་འདུག་ཡིན་ན་ཡང་ང་ཚོ་སློབ་སྦྱོང་ལ་སྦྱར་ན་རེད་བ། སློབ་སྦྱོང་སྤུས་དག་པོ་ཕུགས་རྒྱང་རིང་པོ་ལ་ཕན་པ། མི་མང་པོ་ལ་ཕན་པ་ཅིག་དང་། ཡང་ཅིག་འཕྲལ་སེལ་འཕྲལ་སེལ་ལ་ཕན་ཐོགས་ཡོད་པ་ཅིག་དང་། སོ་སོ་ལ་ཅིག་འཕྲལ་སེལ་གྱི་ཁེ་བཟང་ཡོད་པ་འདྲ་བོ་དེ་འདྲ་ཅིག་གཉིས་ཡོད་པ་ཡིན་ན། དེའི་ནང་ནས་སོ་སོ་གི་ཕུགས་རྒྱང་རིང་པོ་གི་དེ་གི་བསམ་བློ་དེ་དང་། སོ་སོ་འཕྲལ་སེལ་འཕྲལ་སེལ་གྱི་དེ་ནི་ཅིག་ཕན་ཐོགས་ཡོང་ཡ་གི་སློབ་སྦྱོང་དེ་ལ་འཇུག་འགྲོ་ཡ་དེ་ལ་འོ་དེ་ཟེར་དགོས་རེད་དེ། ད་དེ་ང་ཚོ་མི་མང་པོ་ཅིག་གིས་ད་དེ་འདྲའི་ཁོ་ཁ་ཐུག་ཁ་ཐུག་དེ་ལ་སོ་སོ་ཁེ་བཟང་ཅིག་རག་པ་ཡིན་ན། ཕུགས་རྒྱང་རིང་པོ་དེ་དེ་འདྲའི་ལ་ཡང་བསམ་བློ་བཏང་མ་ཐུབ་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད་བ། ད་དེ་ཚོ་དཔེ་ང་ཚོ་ཧ་ཅང་གི་ནོར་འཁྲུལ་ཆེན་པོ་ཆགས་འགྲོ་གི་ཡོད་རེད། ཅིག་སྐྱིད་པའི་དོན་དག་ཡིན་ན་ཡང་རེད། སྐྱིད་པའི་དོན་དག་ཡིན་པ་ཡིན་ན་ཁོ་འཕྲལ་སེལ་འཕྲལ་སེལ་གྱི་ཕན་ཐོགས་ཡོད་པ་དེ་ལ་ཅིག་དམིགས་ནས་ལས་ཀ་འདྲ་བོ་ཅིག་བྱེད། དེ་འདྲ་བྱེད་འོང་དུས་སྒང་ལ་ཕུགས་རྒྱང་རིང་པོ་གི་ཐོག་ནས་དེ་ལ་གནོད་འགྲོ་ཡ་འདྲ་བོ་འོ་དེ་འདྲ་ཡོང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ང་ཚོ་སློབ་སྦྱོང་ཡིན་ན་གཅིག་པ་རེད། ད་དེ་ག་ནང་བཞིན་ང་ཚོ་ཆོས་དང་འཇིག་རྟེན་གཉིས་ཀྱི་བསམ་བློ་བཏང་པ་ཡིན་ན་ཡང་གཅིག་པ་གཅིག་རྐྱང་རེད། ད་སྐབས་སུ་བབ་པ་དཔེར་ན་ང་རང་ཚོ་ད་འདི་བོད་པའི་གནས་སྟངས་འདི་ག་རེ་ཡོད་རེད་ཟེར་དུས་སྒང་ལ། ཨ་ནི་ང་ཚོ་ཅིག་ཕྱི་རྒྱལ་གྱི་སྐད་ཡིག་འདྲ་མི་འདྲ་དང་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་སྐབས་སུ་བབ་པའི་ཉེ་བར་མཁོ་བ་ཏན་ཏན་རེད། དེ་མ་རེད་སུ་གང་གིས་ལབ་ཐུབ་ཀྱི་མ་རེད། བེད་སྤྱོད་ཡོད་མེད་ཀྱི་ཐོག་ནས་ད་དེ་རིང་སང་ཉིན་བེད་སྤྱོད་ཆེ་ཤོས་ཆགས་ཀྱི་ཡོད་རེད། དབྱིན་ཇིའི་སྐད་ཆ་འགྲོ། རྒྱ་གར་སྐད་ཆ་འགྲོ། དེ་ཚོ་བེད་སྤྱོད་ཆེ་ཤོས་ཆགས་ཀྱི་ཡོད་རེད། དགོས་མཁོ་གི་ཆ་ནས་ཡང་དགོས་མཁོ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་དགོས་མཁོ་མི་འདུག་བེད་སྤྱོད་མི་འདུག་ཟེར་ནས་སུ་གང་གིས་ལབ་གི་མ་རེད། ཡིན་ན་ཡང་རྩ་ཆེ་ཆུང་དང་། རེད་བ་ཡ། ཅིག་ག་རེ་རིན་ཐང་ཆེ་ཆུང་ཟེར་ན་མི་འདུག་ད་ག་ནང་བཞིན་གྱི་འཕྲལ་དང་ཕུགས་ཀྱི་ནང་ནས་ཕུགས་ཀྱི་ལ་བསམ་བློ་བཏང་བ་དང་། ང་ཚོ་མི་རིགས་གཅིག་གི་ངོ་བོ་གཅིག་གནས་དགོས་ཡ་ལ་སོགས་པ་དེ་འདྲའི་མང་པོ་ཕྱོགས་མང་པོ་ལ་བསམ་བློ་བཏང་འོང་དུས་སྒང་ལ་ཡ། དེ་དང་མཉམ་དུ་ང་རང་ཚོ་གི་སྐད་དང་ཡི་གེ་ཆོས་དང་དེའི་སྟེང་ལ་ཡོད་པའི་ཆོས་དང་རིག་གཞུང་དེ་ཡར་སྲུང་སྐྱོབ་མ་བྱས་རང་བྱས་ཆགས་ཀྱི་ཡོད་རེད་དེ། བྱས་ཙང་། ང་ཚོ་ཁ་སང་ཟེར་ཡིན་པ། ཁ་སང་ནས་ཞུས་ཡིན་པ། ང་ཚོ་ཅིག་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་གི་ཁོ་རང་གི་ཐུན་མོང་མ་ཡིན་པའི་གི་འདི་ཁྱད་ཆོས་དེ་ག་རེ་ག་རེ་ཡོད་རེད། མི་རིགས་གཞན་དང་མ་འདྲ་བའི་ང་ཚོ་མི་རིགས་དེ་ལ་ཁྱད་ཆོས་ག་རེ་ཡོད་པ་དེ་ཡང་ང་ཚོ་གི་ཉར་ཚགས་ཡག་པོ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ད་ ད་དེ་ཉར་ཚགས་མ་བྱས་པ་འཕྲལ་སེལ་འཕྲལ་སེལ་གྱི་དགོས་མཁོ་དང་བེད་སྤྱོད་ལ་བསམ་བློ་བཏང་། དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན། ད་ད་ལྟ་འདིའི་ནང་གི་ག་རེ་རེད་ཟེར་དུས་སྒང་ལ་ཡང་ཡིད་ལ་བྱེད་པའི་གཡེང་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་དེ། འོ་དེ། འོ་དེ་ཡིན་སོང་ཙང་ང་རང་ཚོ་གཅིག་འཕྲལ་སེལ་འཕྲལ་སེལ་གྱི་བེད་སྤྱོད་ཆེ་ཆུང་དང་དགོས་མཁོ་ཆེ་ཆུང་དེ་ཙམ་ལ་མགོ་འཁོར་ནས་བསྡད་ཡ་མི་འདུག་ད་ག་རེ་དགོས་ཀྱི་འདུག་ཟེར་དུས་སྒང་ལ་ང་ཚོ་ཕུགས་རྒྱང་རིང་པོ་དང་ང་རང་ཚོ་གི་མི་རིགས་ཀྱི་ངོ་བོ་དང་རྩ་དོན་དང་གལ་ཆེ་ཆུང་དང་། འོ་ད་དེ་འདྲ་ལ་ཡང་ངེས་པར་དུ་བསམ་བློ་བཏང་དགོས་ཀྱི་འདུག་འོ་ད་དེ་ཞུ་གི་ཡོད། ད་དེ་འོ་འདི་རེད། ད་དེ་འོག་ཏུ་ལ་ག་རེ་རེད་ཟེར་དུས་སྒང་ལ། ཡིད་ལ་བྱེད་པའི་གཡེང་བ་ད་དེ་ཡན་ཆོད་དེ་གི་དྲུག་ཏུ་འགྲོ་ཚར་སོང་། དེ་རེད། ད་འདི་དག་ནི་རྣམ་གཡེང་གི་སྒྲས་བརྗོད་པ་ཙམ་ལ། འདི་ནི་ཙམ་ལས་ཉེ་ཉོན་གྱི་རྣམ་གཡེང་ཡིན་མི་དགོས་རེད། འོ་དེ་རེད། ད་འདི་ཚོ་ལ་ཡང་རྣམ་པར་གཡེང་བ་ཟེར་ནས་སོ་སོ་སེམས་གཡེང་འགྲོ་གི་ཡོད་སོང་ཙང་དེ་ལ་ཡང་རྣམ་གཡེང་ཟེར་ནས་ཁོ་གི་མིང་འདི་བཏགས་པ་ཙམ་རེད་མ་གཏོགས་ཉེ་ཉོན་20་གི་ནང་གི་ད་ལྟ་20་པ་རྣམ་གཡེང་ཆགས་ཀྱི་རེད་པས་ཟེར་ན་རྣམ་གཡེང་ཡིན་པའི་ཁྱབ་པ་ཡོད་མ་རེད། ཡིན་ན་དེ་ཚོ་ལ་ཡང་རྣམ་གཡེང་གི་མིང་བཏགས་ཆོག་གི་ཡོད་རེད། ཁོ་ག་རེ་རེད་ཟེར་རྣམ་གཡེང་དང་ཆ་འདྲ་བའམ་རྣམ་གཡེང་གི་ཅིག་ཁོ་ག་རེ་ཟེར། ལས་ཀ་འདྲ་བོ་དུ་མ་སོང་ན་དེ་བྱེད་ཀྱི་ཡོད་སོང་ཙང་ཁོ་ལ་རྣམ་གཡེང་ཞེས་པའི་མིང་བཏགས་པ་རེད་མ་གཏོགས་རྣམ་གཡེང་ཡིན་པའི་ད་རྣམ་གཡེང་ལ་མཐའ་གཅིག་ཏུ་དེ་ནི་ཉོན་མོངས་ཡིན་དགོས་ཀྱི་ཡོད་རེད། ད་ལྟ་འདིའི་སྐབས་ཀྱི་བཤད་ནི་དེ་ཚོ་ལ་ཡང་ཉོན་མོངས་ཡིན་པའི་ངེས་པ་ཡོད་མ་རེད། དེ་གསུངས། དེ་ལྟར་འཕྲོ་བ་ནས་རྣམ་གཡེང་གི་བར། འཕྲོ་བ་ཟེར་དུས་སྒང་ལ་ཉེ་ཉོན་20་གི་དང་པོ་དེ་རེད། རྣམ་གཡེང་གི་བར་ཟེར་དུས་རྣམ་གཡེང་དེ་20་པ་དེ་རེད། ད་དེ་གཉིས་བར་དེ་ལ་ཉེ་ཉོན་20་དེ་ཡོད་རེད། དེ་20་པོ་དེ་ལ། 20་པོ་འདི་རྣམས་ལ། ཉེ་བའི་ཉོན་མོངས་པ་ཞེས་བརྗོད་པའི་རྒྱུ་མཚན། ཁོ་ལ་ཉེ་བའི་ཉོན་མོངས་པ་ཅིག་ག་རེ་གཅིག་དང་ཐག་ཉེ་པོ་རེད། དེ་སྐད་ཆ་དེ་ཞིག་འདུག་ཉེ་བ་ཟེར་དུས་སྒང་ལ་གཅིག་དང་ཐག་ཉེ་པོ་རེད། ཉེ་བའི་ཉོན་མོངས་པ་ཞེས་བརྗོད་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། རང་ཉིད་གང་གི་ཆར་གཏོགས་པའི་རྩ་ཉོན་དེ་དག་འོ་དེ། རྩ་ཉོན་དེ་དག་དང་ཉེ་ཞིང་། སེམས་ཉོན་མོངས་པར་བྱེད་པས་ན་དེ་ལྟར་བརྗོད་དོ། ད་ད་ག་རང་རེད། རང་ཉིད་གང་ལ་ཉེ་ས་དེ་རྩ་ཉོན་གང་ཡིན། ཁ་སང་ཡུལ་གྱི་ཉེ་ཉོན་20་རེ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 ་ངོ་བོ་བྱས། འདོད་ཆགས་ཀྱི་ཆར་གཏོགས་པ། ཁོང་ཁྲོ་གི་ཆར་གཏོགས་པ། གཏི་མུག་གི་ཆར་གཏོགས་པ། དུག་གསུམ་གང་རུང་གི་ཆར་གཏོགས་པ་ཟེར་ནས་མང་པོ་ཅིག་ཡོང་སོང་ཨ། འོ་ཁོ་ཉེ་ཉོན་ཟེར་དུས་སྒང་རྩ་བའི་ཉོན་མོངས་པ་དང་ཉེ་བ་རེད། ད་དོན་དག་རྩ་བའི་ཉོན་མོངས་པ་ལ་བརྟེན་ནས་བྱུང་གི་ཡོད་རེད། རྩ་བའི་ཉོན་མོངས་པ་གང་རུང་གི་ཆར་གཏོགས་རེད། འོ་དེ་ཟེར། འོ་དེ་འདྲ་ཅིག་ཡིན་པའི་ཆ་ནས་ཁོ་ཉེ་བ། ཉོན་མོངས་པ་ཟེར་དགོས་ག་རེ་རེད་ཟེར་དུས། ཉོན་མོངས་པ་ཟེར་དེ་སེམས་རྒྱུད་ཉོན་མོངས་པར་བྱེད་པའམ་སེམས་རྒྱུད་མ་ཞི་བར་བྱེད་པས་ན་ཉོན་མོངས་པ། དཔེར་ན་ང་ཚོ་ཉོན་མོངས་ཀྱི་མཚན་ཉིད་དེ་འདི་རེད། འོ་ད་དེ། ཉོན་མོངས་ཁོ་རང་གི་མཚན་ཉིད་ལ་འདི་ནང་ལ་ཡང་ཉེ་བ་ཟེར་ཏེ་རྩ་བའི་ཉོན་མོངས་པ་གང་རུང་དང་ཉེ་བའི་ཆ་ནས་ཉེ་བ། ཉོན་མོངས་ཟེར་ཏེ་ཉོན་མོངས་ཟེར་ཏེ་ག་རེ་རེད་ཟེར་ཏེ་གང་ལ་འདི་སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་ཡིན་པའི་ཆ་ནས་ཉེ་བ། འོ་དེ་ཟེར་ག་རེ་ཉོན་མོངས། ཉོན་མོངས་ཟེར་ཏེ་དོན་དག་སེམས་རྒྱུད་མ་ཞི་བར་བྱེད་པ་ཟེར་ན་ག་རེ་ལབ་དགོས་རེད། འདི་20་པོ་གང་རུང་། གང་ཟག་རང་སུ་འདྲ་ཅིག་གི་རྒྱུད་ལ་དཔེར་ན་སེམས་ཅན་དུད་འགྲོ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་20་པོ་གང་རུང་ཁོ་གི་སེམས་རྒྱུད་ལ་སྐྱེས་སོང་པ་ཡིན་ན། སེམས་དེ་རང་བཞིན་གྱིས་མ་སྐྱིད་པ་མ་བདེ་བ། སེམས་དེ་དེ་ནི་ལྷོད་ལྷོད་མེད་པ་དེ་འདྲའི་བཟོ་བཞག་གི་ཡོད་རེད། སེམས་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་ཉོན་མོངས་ཀྱི་དོན་རེད། དེ་ཉོན་མོངས་ཀྱི་དོན་དག་དེ་ཧ་ཅང་གི་དཔེ་ཡག་པོ་རེད། འོ་དེ་རྣམ་པ་ཚོ་ཡང་དེ་ཐུགས་ལ་ཅིག་བཞག་པ་ཡིན་ན་ཡག་པོ་འདུག་ཡ་ད་དེ་ཡན་ཆོད་དེ་གི་ང་ཚོ་ག་རེ་ཡོད་རེད་ཟེར་དུས་འདི་ཡན་ཆོད་དེ་གི་ཨ་ནི། ག་རེ་རེད་ཟེར་དུས་སྒང་ལ་ཡ། ད་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་དེ་ལ་ལས་དང་ཉོན་མོངས་གཉིས་ཡོད་པའི་ནང་ནས་ད་ལས་ཀྱི་སྐོར་དེ་ཡ་ཞུས་ཟིན་པ་ཡིན། ད་ཉོན་མོངས་ཀྱི་སྐོར་དེ་ལ་ཡ་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གཉིས་སྡེ་ཚན་ཕྱེ་ནས་ད་རྩ་ཉོན་གྱི་སྐོར་ག་རེ་ག་རེ་ཡིན་པ་དེའི་སྐོར་དེ་ཡ་རྣམ་པ་ཚོ་ལ་ཅིག་ཞུས་ཟིན་པ་རེད། ཨ་ནི་ཉེ་ཉོན་གྱི་ནང་ནས་ད་ཉེ་ཉོན་20་དེ་ག་རེ་ག་རེ་ག་རེ་ཡིན་དེ་ཚོ་ཚང་མ་གི་སྐོར་དེ་རྣམ་པ་ཚོ་ལ་ཅིག་ངོ་བོ་དང་བྱེད་ལས་དང་དེ་འདྲའི་དེ་འདྲའི་དེ་དང་འཁྲུལ་འཁྲུལ་ནས་ཅིག་ང་ཚོ་ལ་ཡ་དེ་དེ་འདྲའི་དེ་འདྲའི་དེ་ཚོ་ང་ཚོ་ཅིག་ང་ཚོ་ལ་དཀའ་ངལ་ག་རེ་ཡོང་གི་ཡོད་པ། ང་ཚོ་གི་གྱོང་ག་རེ་ག་རེ་རག་གི་ཡོད་པ། དེ་ཚོ་མེད་པ་ཡིན་ན་ང་ཚོ་ལ་ཁེ་བཟང་ག་རེ་ཡོད་པ། བདེ་བ་ག་རེ་ཡོང་གི་ཡོད་པ། དེ་ཚོ་ཅིག་གང་ཐུབ་ཐུབ་འདྲ་བོ་ཅིག་ཞུས་ཟིན་པ་རེད། ད་འདི་ཡན་ཆོད་དེ་གི་ང་ཚོ་ག་རེ་ཞུས་ཡོད་རེད་ཟེར་དུས་སྒང་ལ་དོན་དག་ག་རེ་རེད་ཟེར་དུས་འཁོར་བ་ལ་འཁོར་ཚུལ། སྡུག་བསྔལ་མྱོང་ཚུལ། འོ་དེ་འདྲའི་གི་རྒྱུ་འབྲས་ཀྱི་རིམ་པ་དེ་ལ་ཡ་འབྲས་བུ་སྡུག་བསྔལ་དང་དེའི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་དེའི་གི་སྐོར་དུ་རྣམ་པ་ཚོ་ལ་ཡ་ད་བསྡུས་བསྡུས་ཅིག་ང་ཚོ་ཅིག་རི་མོ་དང་ད་ཅིག་མང་པོ་ཅིག་ཡི་གེ་དང་དེ་འདྲའི་མང་པོ་ཅིག་བསྟན་ནས་འོ་དེ་འདྲ་བྱས་ནས་རྣམ་པ་ཚོ་ལ་ཞུས་ཟིན་པ་ཡིན། དེ་ཡང་དངོས་གནས་དྲང་ནས་ངའི་རོགས་པ་གི་དཔེ་དཀའ་ལས་མང་པོ་བརྒྱབ་ནས་ རྣམ་པ་ཚོ་ལ་ཡ་དེ་ཅིག་རི་མོ་སྟོན་ཅིག་དེ་ནས་འདི་ཚོ་ཚང་མ་ངས་བཟོ་ཤེས་ཀྱི་ཡོད་མ་རེད། ཁོང་གིས་ང་ལ་རོགས་པ་བྱས་ནས་ཚང་མ་དེ་ཁོ་རང་གིས་བཟོ་ནས་དཀའ་ལས་བརྒྱབ་ནས་དེ་འདྲ་བྱས་བསྡད་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་རྣམ་པ་ཚོ་ད་དེ་ཡག་ཆོད་དུ་གི་སྡེ་ཚན་དོན་དག་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་སྐོར་དུ་གཉིས་དུ་འགྲོ་ཚར་རེད། ད་སྔ་མ་དང་པོ་ནས་ང་ཚོ་འདིའི་ནང་ལ་གང་ཞུས་པ་ནང་བཞིན་བྱས་ནས་རྣམ་པ་ཚོ་གི་དོ་སྣང་འདྲ་བོ་བྱས་ནས་ད་ལྟ་བར་དུ་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོས་བསམ་བློ་ཅིག་བཏང་པ་ཡིན་ན་དེ་ཚེ་ག་རེ་རེད་ཟེར་དུས་སྒང་ལ། ཅིག་འདི་ཡི་གེ་གང་བཏང་ཡ་དེ་ཚོ་ལ་སོ་སོ་གི་སློབ་སྦྱོང་བྱས་དོ་སྣང་བྱས་ཡོད་པ་ཡིན་ན། ང་ཚོ་ཡིན་ན་ཅིག་སོ་སོ་ལ་ཡ་ཅིག་ལྟ་ས་བསྟན་དགོས་འདྲ་བོ་དེ་ཚེ་ཆགས་ཡོད་རེད་ད། རེད་བ། འོ་ད་དེ་འདྲའི་ཅིག་རེད། ཡ་ད་དེ་ཡན་ཆོད་དུ་ང་ཚོ་དེ་རིང་གི་སློབ་ཚན་འདི་དེ་བྱས། ད་ཐེངས་རྗེས་མ་གི་ནང་ལོགས་ལ་ཡང་ང་ཚོ་མཇལ་ཡོང་། ད་ཆུ་ཚོད་དེ་འདྲ་ཅིག་རེད། དེ་ནས་རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་ཡ་དང་། ཡང་ཐེངས་རྗེས་མའི་འཛིན་གྲྭ་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།